བོད་ཀྱི་བརྙན་འཕྲིན་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། དེ་རིང་བོད་ཟླ་12་རྒྱལ་ཟླ་བའི་ཚེས་པ་12་དང་ཕྱི་ལོ་2020་ལོའི་ཟླ་བ་2་པའི་ཚེས་པ་6་རེས་གཟའ་ཕུར་བུ་ཉིན་གྱི་གསར་འགྱུར་ལས་རིམ་འགོ་འཛུགས་ཞུ་གི་ཡིན། དེ་རིང་གི་ལས་རིམ་འདིའི་ནང་བྱང་ཨ་རིའི་སྐུ་ཚབ་དོན་གཅོད་མཆོག་གིས་ཁེ་ན་ཌ་གྲོས་ཚོགས་འཐུས་མི་ཁག་ཅིག་དང་མཇལ་འཕྲད་གནང་བའི་སྐོར། བོད་མིའི་སྒྲིག་འཛུགས་དཔལ་ལྡན་སྲིད་སྐྱོང་མཆོག་གཞུང་འབྲེལ་ཕྱོགས་ཕེབས་གནང་བའི་སྐོར། རྒྱལ་ཚོགས་སུ་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་གཟའ་འཁོར་ཞེས་ཚོགས་ཆེན་སྐོང་ཚོགས་གནང་བའི་སྐོར་བཅས་སྙན་སྒྲོན་ཞུ་རྒྱུ་ཡིན། གསར་འགྱུར་ཞིབ་ཕྲ་ཁག་གཤམ་ལ་རིམ་པས་གསན་རོགས་གནང་། བྱང་ཨ་རིའི་སྐུ་ཚབ་དོན་གཅོད་དངོས་གྲུབ་ཚེ་རིང་མཆོག་ཁེ་ན་ཌ་ཨོ་ཊ་ཝའི་གྲོང་ཁྱེར་ནང་དུ་གྲོས་ཚོགས་འཐུས་མི་ཁག་ཅིག་དང་གཞན་ཡང་རྒྱལ་སྤྱིའི་ཆབ་སྲིད་མི་སྣ་ཁག་ཅིག་མཇལ་འཕྲད་གནང་སྟེ་བོད་ནང་གི་འགྲོ་བ་མིའི་ཐོབ་ཐང་དང་རང་དབང་ལ་རྒྱབ་སྐྱོར་དགོས་པའི་འབོད་སྐུལ་ཞུས་གནང་འདུག། དེ་ཡང་ཕྱི་ཚེས་4་དང་5་བཅས་ཉིན་གཉིས་རིང་སྐུ་ཚབ་དོན་གཅོད་མཆོག་གིས་ཁེ་ན་ཌའི་ཆབ་སྲིད་ཚོགས་ཁག་ཕལ་ཆེ་བའི་གྲོས་ཚོགས་འཐུས་མི་25་ཙམ་མཇལ་འཕྲད་གནང་བ་དང་། སྐབས་དེར་གྲོས་ཚོགས་འཐུས་མི་རྣམས་ཀྱིས་བོད་ནང་རྒྱ་གཞུང་གི་གདུག་རྩུབ་ཅན་གྱི་སྲིད་བྱུས་ཐད་ལངས་ཕྱོགས་བརྟན་པོ་བཟུང་རྒྱུ་དང་། རྒྱ་བོད་ཞི་མོལ་ཡོང་ཐབས་དངོས་ཤུགས་བརྒྱུད་གསུམ་ནས་རྒྱབ་སྐྱོར་ཡོད་ཅེས་གསུངས་གནང་འདུག། སྐུ་ཚབ་དོན་གཅོད་མཆོག་གིས་ཐེངས་འདིའི་གཞུང་འབྲེལ་ཕྱོགས་ཕེབས་སྐབས་ཨོ་ཊ་ཝར་རྟེན་གཞི་བྱས་པའི་ཐེ་ཝན་སྐུ་ཚབ་དོན་གཅོད་དང་དེ་ནང་བཞིན་བུད་མེད་ནོ་བེལ་ཞི་བདེ་གཟེངས་རྟགས་བཞེས་མཁན་གྱི་ཚོགས་པ་ཁག་ཞིག་གི་ཚོགས་མི་དང་མཇལ་འཕྲད་གནང་སྟེ་བོད་དོན་དྲིལ་བསྒྲགས་གནང་འདུག། ཡང་ཕྱི་ཚེས་4་ཉིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁེ་ན་ཌར་གཞུང་འབྲེལ་ཕྱོགས་བསྐྱོད་ཕེབས་བཞིན་པར་བརྟེན། དོན་ཁང་གི་ལས་བྱེད་བཀྲ་ཤིས་དོན་གྲུབ་ལགས་ཀྱིས་དོན་གཅོད་ཚབ་ཞུས་ཏེ་ཐེ་ཝན་རྒྱལ་ཁབ་ཀྱི་འདེམས་ཐོན་ཚོགས་གཞོན་སྐུ་ཞབས་ཝི་ལིམ་ལའེ་མཆོག་མཇལ་འཕྲད་གནང་སྟེ་འཚམས་འདྲི་ཞུས་གནང་འདུག། སང་ཉིན་རེས་གཟའ་པ་སངས་ཉིན་ཧར་བར་པུར་སློབ་ཟུར་མཐུན་ཚོགས་ནས་གོ་སྒྲིག་ཞུས་པ་ལྟར་ཧར་བར་པུར་གཏན་སློབ་དབུ་བརྙེས་ནས་ལོ་ངོ་50་འཁོར་བའི་དུས་དྲན་མཛད་སྒོའི་ཐོག་དཔལ་ལྡན་སྲིད་སྐྱོང་འབུམ་རམས་པ་བློ་བཟང་སེང་གེ་མཆོག་ཆེད་ཕེབས་གནང་གཏན་འཁེལ་འདུག། ཐེངས་འདིར་བོད་མིའི་སྒྲིག་འཛུགས་ཀྱི་ཆེས་མཐོའི་ཁྲིམས་ཞིབ་པ་ཆེ་བ་དྭགས་པོ་བསོད་ནམས་ནོར་བུ་མཆོག་དང་། དཔལ་ལྡན་བོད་མི་མང་སྤྱི་འཐུས་ཚོགས་གཙོ་པད་མ་འབྱུང་གནས་མཆོག། བདེ་སྲུང་བཀའ་བློན་འཕགས་པ་ཚེ་རིང་མཆོག། འཕྲོད་བསྟེན་བཀའ་བློན་ཆོས་སྐྱོང་དབང་ཕྱུག་མཆོག་བཅས་མཛད་སྒོའི་སྐུ་མགྲོན་དུ་ཕེབས་གནང་རྒྱུ་རེད་འདུག། མུ་མཐུད་དཔལ་ལྡན་སྲིད་སྐྱོང་མཆོག་ཟླ་བ་འདིའི་ཚེས་5་ནས་སྤྱི་ཟླ་3་པའི་ཚེས་2་བར་ཧར་བར་པུར་དང་ཨ་རི། ཁེ་ན་ཌ། ཨོ་སི་ཀྲི་ལི་ཡ་བཅས་སུ་གཞུང་འབྲེལ་ཕྱོགས་ཕེབས་གནང་རྒྱུ་རེད་འདུག། ལོ་ལྟར་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་སུ་ཕྱི་ཟླ་2་པའི་བདུན་ཕྲག་དང་པོའི་ནང་འཛམ་གླིང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་གཟའ་འཁོར་ཞེས་པའི་དུས་དྲན་སྲུང་བརྩི་ཞུས་ཡོད་པ་ལྟར། ཟླ་བ་འདིའི་ཚེས་4་ཉིན་སུད་སི་ཇི་ནི་ཝར་རྟེན་གཞི་བྱས་པའི་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཚོགས་ཁང་དུ། འཛམ་གླིང་ཆོས་ལུགས་ནང་ཁུལ་མཐུན་སྒྲིལ་གྱི་གཟའ་འཁོར་ཞེས་གཞུང་འབྲེལ་མིན་པའི་ཚོགས་པ་Foundation for GAIA དང་Alliance on Global Concern སོགས་ཀྱིས་གོ་སྒྲིག་ཞུས་གནང་འདུག། ཐེངས་འདིའི་བརྗོད་གཞི་གཙོ་བོ་ནི། སེམས་འགུལ་ཐེབས་པའི་ཐུན་མོང་གི་ལས་འགུལ་སྤེལ་བར་བསྒྱུར་བཅོས་ཀྱི་ཟམ་པ་བསྐྲུན་པ་ཞེས་ཡིན་ཞིང་། བོད་མིའི་སྒྲིག་འཛུགས་ཀྱི་སུད་སི་སྐུ་ཚབ་དོན་ཁང་གི་ལས་བྱེད་འཕྲིན་ལས་ཆོས་སྐྱིད་ལགས་ཆེད་ཕེབས་ཀྱིས་གསུང་བཤད་གནང་འདུག། སྐབས་དེར་འཕྲིན་ལས་ཆོས་སྐྱིད་ལགས་ཀྱིས་ཆོས་དད་རང་དབང་ནི་འཛམ་གླིང་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ཡོངས་ཁྱབ་གསལ་བསྒྲགས་ནང་གི་གལ་ཆེན་ཞིག་ཡིན་པ་དང་། རྒྱ་ནག་གཞུང་གིས་བོད་ནང་གི་གྲྭ་བཙུན་དང་འབྲེལ་ཡོད་ལས་བྱེད། སློབ་ཕྲུག་རྣམས་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ལ་དམ་དྲག་བྱས་པ་སོགས་ཆོས་དད་རང་དབང་ལ་རྩིས་མེད་རྡོག་རོལ་བཏང་བ་དེ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྩིས་མེད་བཏང་བ་རེད་ཅེས་གསུང་བཤད་གནང་འདུག། གཞན་ཡང་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཆོས་ལུགས་ནང་ཁུལ་མཐུན་སྒྲིལ་སྤེལ་ཆེད་ཚན་རིག་དང་ཆོས་ལུགས་ལ་མ་བརྟེན་པའི་བཟང་སྤྱོད་སྐོར་བགྲོ་གླེང་མཛད་ཡོད་པ་དང་། གཞོན་སྐྱེས་རྣམས་ལ་བཟང་སྤྱོད་སློབ་གསོ་གོང་འཕེལ་གཏོང་ཐབས་ཀྱི་བསླབ་གཞི་སིའི་ཤེས་ཡོན་དབུ་འབྱེད་མཛད་གནང་ཡོད་པ་གསུང་བཤད་གནང་འདུག། དེ་རིང་གི་གསར་འགྱུར་ལས་རིམ་འདི་ཙམ་ཡིན། འདི་ག་བོད་ཀྱི་བརྙན་འཕྲིན་ནས་རྒྱང་སྲིང་ཞུ་བའི་ལས་རིམ་ཁག་ཆ་ཚང་གཤམ་གྱི་དྲ་ཚིགས་ཐོག་གཟིགས་རྒྱུ་ཡོད་པས་དེ་དོན་དགོངས་འཇགས་གནང་རོགས་གནང་།